ད་དེ་རིང་སླར་ཡང་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ང་ཚོ་ག་རེ་ཆགས་བསྡད་རེད། ཁ་སང་གི་སློབ་ཚན་གཉིས་པའི་ད་འཕྲོས་ཤོར། ད་དེ་རིང་རྫོགས་མཚམས་ཀྱི་ཁ་སང་བྱས་ཙང་ཚང་མ་ག་རེ་ཚང་མ་སང་ཉིན་རྫོགས་བཅུག་སོང་། དེ་རིང་རྫོགས་མ་སོང་། ད་དེ་རིང་ང་ཚོ་ག་རེ་ད་ཏོག་ཙམ་ད་ལབ་ཡ་མ་རེད། ཨ་ནི་དེ་ནང་སྦྱོང་དེ་ཨ་ནི་སོ་སོ་འབྲི་ཡ་བྱས། ད་དེ་རིང་ང་ཚོ་ག་རེ་མ་ཁ་སང་དུ་འགྲོ་བསྡད་རེད་ཟེར་ན། མཁའ་ལ་ཡོད་པའི་སྒྲོག་དེ་ལྕེ་ཡིས་ཕུད་པ་དང་བརྗེས་པ་འདུག་བྱས་ཙང་ཁ་སང་ག་རེ་ལབ། ང་ཚོ་ལྕགས་ཀྱི་གི་དེ་ང་ཚོ་ཚངས་པ་བྱོས་ར། ཚངས་པ་དང་ཚངས་པའམ་རིན་པོ་ཆེ་ལ། ཨ་ནི་སོ་སོ་མཁའ་ལ་ཡོད་པའི། སོ་སོ་མཁའ་ལ་ང་ཚོ་དཔེར་ན་མཁའ་ལ། མཁའ་འགྲམ་ལ་ག་རེ། ཨ་ནི་ཤ་རྡོག་རྡོག་ཅིག་གནས་པ་ཡིན་ན། ང་ཚོ་སོ་སོ་གི་ལྕེ་གིས་ཕར་འབུད་ཅིག་རྒྱག་ནང་བཞིན། ལྕེ་གིས་ག་རེ་ཕུ་རྒྱག་ནང་བཞིན། འོ་དེ་ཕུད་པ་ནང་བཞིན་ཁོང་ག་རེ་དེ་ནི་ཆགས་ས་རེད། འོ་དེ་ལབ་དགོས་ར། བྱས་ཙང་། ཅེས་བཤད་དེ་ལུ་གུའི་ཕྱོགས་སུ་རྒྱུགས། ཨ་ནི་ཅེས་བཤད་དེ་ཟེར་ག་རེ། ཁོས་ལབ་ནས་ལབ་དགོས་ར། དེ་ནས་སྤྱང་ཀི་གིས་ལབ་ནས་ནི་ཅེས་བཤད་ཟེར་ག་རེ་ད་ནི་དེ་ག་རེ། དུས་འདས་པ། དུས་འདས་པ་དང་མ་འོངས་པ་ལ་ག་རེ། བཤད། ད་ལྟ་བ་ནི་ཆད་ཟེར་ག་དང་འདྲི་ས་ཡིན་པ། ཅེས་བཤད་དེ་ཟེར་ག་རེ་སྐད་ཆ་བཤད་ཚར་ནས་ལུ་གུ། ལུ་གུ་ཟེར་ན་ག་རེ། ང་ཚོ་ལུག་མང་པོ་ཞིག་ག་རེ། ལུག་དང་50 60ལུག་བརྒྱ་ཕྲག་མང་པོ་ཡོད་ར། འོ་དེ་ཚོ་ག་རེ་ལུ་གུ། ལུ་གུ། ཨ་ནི་ཨིན་ཇི་ལ་ག་རེ་ཤི་ཕར་ལབ་ད། ལུག་ཤི་ཕར་ཟེར། ཤི་ཕར་ནི་ལུག་རྫི་ར། ལུ་གུ་ཟེར་ན་ག་རེ་ང་ཚོ་ཧར་ཌི་ཨོཕ་ཤིབ་ལབ་ར། ག་རེ་ལུག་མང་པོ་ཞིག་ཡོད་པ། ཨ་ནི་ཕྱོགས་སུ་རྒྱུགས་ཟེར་ན་ཨ་ནི་དེའི་ཕྱོགས་ཟེར་ན་ག་རེ་བྱེད་ད་ནི་དེའི་ཕྱོགས་ལ་ཤར་ཕྱོགས། ང་ཚོ་ཨིན་ཇི་ལ་ག་རེ་ཊོ་ཝར་ཌི་སི་ལབ་ཡ། དེའི་ཕྱོགས་ཟེར་ན་ག་རེ་དེའི་ཁོ་རང་གི་རྩ་ན། དེ་ཁོའི་ག་རེ་ཁོའི་གི་ས་ཆར་ཕར་ཨ་ནི་རྒྱུགས་སོང་པ་རེད། རྒྱུགས། རྒྱུགས་ཀྱི་བྱས་ཙང་དུས་ཁོ་རང་འདི་དུས་འདས་པ་དེ་ར། ཁ་སང་ལ་འདི་དུས་གསུམ་གི་དེ་ཚང་མ་འདི་ཙམ་དང་རྒྱུགས། དེ་ཁོ་ཚོ་ག་རེ་རྒྱུགས་ནས་འགྲོ་བ་རེད། དེ་ཁྱོད་ཚོ་ག་རེ་ཁོས་ཅིག་ཁ། ད་ཁོ་ལུག་ཁྱུ་མང་པོ་ཞིག་ཡོད་ར། འོ་དུས་ཚོད་ག་རེ། ཨ་ནི་ཁོ་རྗེས་ནས་མར་རྒྱུགས་ནས་ཁོ་འགྲོ་བ་རེད་ལབ་པ་ར། ད་དེ་རིང་ག་རེ། དེ་ནས་མི་རྣམས་ཀྱིས། འོ་ཙི་སྤྱང་ཀིའི་སྣང་བ་ཆེ་ཆེ་ན། རྡོ་བ་སྔོན་མོ་ཆུ་བླུགས་པ་དང་མཚུངས་ཟེར་བ། ཅིས་མ་བདེན་ཞེས་བཤད་དོ། བྱས་ཙང་དེ་ནས་མི་རྣམས་ཀྱིས་སེམས་ད། སྤྱང་ཀི་དང་ད་ཚངས་པ་གི་སྒྲུང་དང་འདི་གི་ཚང་མ། བྱས་ཙང་ཁོ་ཚོ་ཅིག་མི་མདུན་དུ་མཐོང་བསྡད་ར། མི་མདུན་གོ་བསྡད་ར། དེ་ནས་ག་རེ། ཨ་ནི་མི་རྣམས་ཀྱིས་སེམས་མི་མདུན་དུ་ག་རེ་བྱེད་རེད། འོ་ཙི་སྤྱང་ཀིའི་སྣང་བ་ཆེ་ཆེ་ན། འོ་ཙི་ལ་ཙི་བྱས་ཙང་། འོ་ཙི་ཟེར་ན་ག་རེ་ཁོ་ཚོ་ཧང་སང་ཚིག་ར། ཧང་སང་ཚིག་ལ་ག་རེ་འོ་ཙི་ལབ་ར། ཨ་ནི་སྤྱང་ཀིའི་སྣང་བ་ཆེ་ཆེ་ན། བྱས་ཙང་སྤྱང་ཀིའི་སྣང་བ་ཆེ་ཆེ་ཟེར་ན་ག་རེ། སྤྱང་ཀི་བྱས་ཙང་སྤྱང་ཀི། སྤྱང་ཀི་ཟེར་ན་ག་རེ། རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་འདི་བྱེད་དོ། སྤྱང་ཀིའི་སྣང་བ་ཆེ་ཆེ་ན། བྱས་ཙང་སྤྱང་ཀིའི་སྣང་བ་ལ། ཆེ་ཆེ་བ་ཡིན་ན་ཨ་མཆོག་ནང་ལ་འོ་ར་རྣ་བར། ཨ་མཆོག་ལ། ཆེ་དེ་ག་རེ་བཤད་པ་ཡིན་ན་ག་རེ། རྡོ་བ་སྔོན་མོ་ཆུ་བླུགས་པ་དང་མཚུངས་ཟེར་བ་ཅིས་མ་བདེན། དཔེར་ན་ང་ཚོ་འདི་རྡོ་བ་སྔོན་མོ་ཆུ་བླུགས་པ་དང་མཚུངས་ཟེར་ན་ག་ལ་བ་རེད། ད་ང་ཚོ་རྡོ་བ་ནི་དེང་སང་ག་རེ། ད་སི་མེན་སྒང་ལ་ཆུ་བླུགས་པ་འགྲོ་གི་མེད། འོ་བྱས་ཙང་ང་ཚོ་འདི་འདྲ་ཞིག་ཡ། ད་རྩོད་པ་དང་ཁ་ཤས་རྩོད་པ་དེ་ངོས་ནས་རྩོད་པ་འགྲོ་གི་འདུག་དེ་ཚོ་སྙིང་ཚ་ནས་ད་ཁྱེད་ཚོ་སི་མེན་ག་རེ། སི་མེན་སྐམ་པོ་ལ་ཆུ་བླུགས་པ་འགྲོ་བ་དང་གཅིག་པ་རེད། ག་ཚོད་སྐོར་ཆུ་བླུགས་ན་ཁྲག་འདྲ་མ་འདྲ་ཡོང་བ་རེད། ང་ཚོ་རྩེད་མོ་རྩེ་འདི་འདྲ་ལ་ཡ་འོ་འདི་ན་ཆགས་དེ་ད། རྡོ་བ་སྔོན་མོ་ཟེར་ན་ག་རེ་རྡོ། རྡོ་སྔོན་མོ་ཟེར་ན་རྡོ་ང་ཚོ་ཅིག་མཁྲེགས་པོ་ཞུ་དེ་ནི་ཡ། རྡོ་ཅིག་སྔོན་པོ། སྔོན་པོ་ཟེར་ན་ད་འདི་ག་ཚོ་ག་རེ་མཁྲེགས་པོ་དང་། ཨ་ནི་ང་ཚོ་ཀླད་པ་ལྗང་ཁུ་ནི་འདི་ལབ་ཡ་འོ་དེ་ནི་རྡོ་སྔོན་མོ། རྡོ་ཁོ་རང་སྦྱིན་པ་མཁྲེགས་པོ་དང་ནི་ག་རེ་དེ་ཚོ་ལ་སྔོན་མོ་ཆུ་བླུགས་པ། ང་ཚོ་ཆུ་རྡོ་དཔེར་ན་མཁྲེགས་པོ་ཞེ་པོ་ཅིག་ཁོ་རང་བྲག་དང་དེ་ཚོ་མཁྲེགས་པོ་ཞེ་པོ་ཅིག་ཡོད་པ་ན་འདི་ག་ནི་ཆུ་ག་ཚོད་བླུགས་པ་ཡིན་ན་ག་རེ། ཁོ་སླར་འགྲོ་ཡ་ནང་དོན་ཅི་ཡོད་མ་ར་ཁོ་མཁྲེགས་དྲགས་འགྲོ་གི་མ་རེད། བྱས་ཙང་ཆུ་བླུགས་པ་དང་མཚུངས་ཟེར་བ་ཅིས་མ་བདེན། བྱས་ཙང་མདོར་བསྡུ་ན་ག་རེ། སི་མེན་སྒང་ལ་ཆུ་བླུགས་པ་དང་ཨ་ནི་རྡོ་མཁྲེགས་པོ་སྒང་ལ་ཆུ་བླུགས་པ་དང་གཅིག་པ་གཅིག་རྐྱང་རེད། མཚུངས་ཟེར་ན་ག་རེ་འདྲ་མཉམ། འདྲ་བ། མཚུངས་པ་ལྟར་ལ་འདི་ཚང་མ་གཅིག་པ་ར། ག་རེ་ང་ཚོ་ཨི་ཀུ་ཝལ་ལབ་ཡ་ཨིན་ཇི་སྐད་ལ། ང་ཚོ་ག་རེ་མཚུངས་པ། བྱས་ཙང་གཅིག་པ་གཅིག་རྐྱང་རེད་ཟེར་བ་ཅིས་མ་བདེན། མི་དེ་གཅིག་ལ་ཡ་ལབ་འདུག་ཟེར་ག་རེ། རྡོ་བ་སྔོན་མོ་ཆུ་བླུགས་པ། འོ་རྡོ་ལ་རྡོ་བ་བླུགས་མོ་ག་རེ། རྡོ་བ་སྔོན་མོ་ཆུ་བླུགས་པ་ནང་བཞིན་བྱས་ཡོད་མ་རེད། མི་དེ་འདི་ནས་ལབ་ཀྱི་འདུག་དངོས་གནས་འདི་ག་རེ། ཅིས་མ་བདེན་ཟེར་ག་རེ་དངོས་གནས་དངོས་གནས་བདེན་པ་རེད་ཤག་ལབ་ར། བདེན་པ་བདེན་རྐྱང་རེད་ཤག་ཅེས་བཤད་དོ། དེ་ཚོ་ཅེས་བཤད་དོ་སུས་བཤད་རེད། ང་ཚོ་མི་དེ་ཚོས་ལབ་ར། ཨ་ནི་དེ་ག་རེ་ད་སློབ་ཚན་གཉིས་པ་དེ་ང་ཚོ་མཇུག་བསྡུས་པ་རེད་ད། ད་སློབ་ཚན་གཉིས་པའི་ཁ་སང་ང་ཚོས་རྗེས་དང་ཁ་སང་ངས་ག་རེ། ཁྱོད་ཚོ་ལ་ཚིག་གྲུབ་བཟོས་ཅིག་སྤྲད་པ་ཚིག་གྲུབ་ལྔ་རེ་བྱོས། འོ་འདི་ནི་ལྔ་ནས་ག་རེ་སློབ་ཚན་གཉིས་པ། ད་དང་པོ་ཁྱོད་ཚོ་ཚིག་གྲུབ་བཟོས་ཅིག་ཏོ། ཚིག་གྲུབ་བཟོས་དེ་ཁ་སང་ཁོ་རང་ག་རེ། འབྲི་ཚར་བ་བྱས་དེ་ནས་འགྲོ་དགོས་རེད་རྒྱུ་འབྲས། བྲེལ་འཚུབ་ཨ་ནི་ལུག་རྫི་འཚེ་བ། འོ་འདི་ག་ལ་ག་རེ། ཁ་སང་འདི་ག་ལ་མེད་སྐྱོ་འདི་ག་རེ་ག་རེ་ཡོད་རེད། ལུག་རྫི་དང་འཚེ་བ་གཉིས་ཡོད་རེད། འོ་འདི་ག་ལ་ལྔ་ལྔ་ག་ལ་ག་རེ་དྲུག་བདུན། བྱས་ཙང་ལུག་རྫི། ཁ་སང་དེ་བརྗོད་པ་ཟེར་བ་ག་ལ་རེད་ད། ཁ་སང་བརྗོད་པ་ཟེར་བ་ལྔ་ཅིག་ཡོད། ལྔ་དེ་ག་ལ་ག་རེ། དྲུག་པ་དེ་ག་རེ་ལུག་རྫི། ལུག་རྫི་ཟེར་ན་ག་རེ། ལུག་ལྟ་མཁན། ལུག་ལྟ་མཁན་རྫི་བོ་ལབ་ར། ལུག་རྫི་བྱས། ཨ་ནི་བདུན་པ་དེ། འཚེ་བ། འཚེ་བ་ཟེར་ན་ག་རེ། ང་ཚོས་དོན་དུ་ནི་གནོད། མི་གཞན་ལ་གནོད་སྐྱེལ་བ་ཡ། མི་གཞན་ལ་གནོད་སྐྱེལ་བ། མི་གཞན་ལ་ག་རེ་གནོད་སྐྱེལ་ཡོད་མ་རེད། མི་གཞན་ལ་འཚེ་བ་བྱེད་ཡོད་མ་རེད། གནོད་པ་བྱེད་ཡོད་མ་རེད། འདི་ནི་དོན་ལ་གཅིག་པ་རེད། འཚེ་བ། ནི་གནོད་པ། ནི་གཞན་ལ་ག་རེ། གཞན་ལ་ཕན་མི་ཐོགས་པ། འོ་དེང་སང་མ་དོན་ལ་གཅིག་པ་རེད་ད། འཚེ་བ་འཚེ་བ་ཟེར་ན་ད་འདི་སྐབས་སུ་ག་རེ། ང་ཚོ་ཧིན་དི་དང་དེ་ཚོ་ལ་ག་རེ། ཧིང་ས་ཧིང་ས་ཧིང་ས་ལ་ཡ་ཧིང་ས། ཧིང་ས་ཟེར་ན་ག་རེ། འཚེ་བ་བྱེད་པ། ཨ་ཧིང་ས་ལ་ནི་ང་ཚོ་འཚེ་བ་མི་བྱེད་པ་དེ་ར་འཚེ་བ་མེད་པ། བྱས་ཙང་ནོན་ཝའི་ལེན་སི་ལ་ཡ། བྱས་ཙང་ཝའི་ལེན་སི། ཝའི་ལེན་སི་དེ་ག་རེ། འཚེ་བ་དེ། ཨིན་ཇི་ལ་འོ་དེ་འོ་དེ་རེད་ད། དེ་གཉིས་ག་རེ། ཁ་སང་དེ་ག་ལ་ལྔ་ལྔ་ག་ལ་དྲུག་ལུག་རྫི་དང་འཚེ་བ་གཉིས། འོ་དེ་བརྗོད་པ་བཟོ་ཡ་བྱས། ད་ག་རེ། དེ་གི་ཚང་མ་ཁྱོད་ཚོ་ནང་ལས་རེད་ད། སློབ་གྲྭ་གི་ག་རེ། ནང་ལས། དེ་དང་པོ་ཚིག་གྲུབ་བཟོ་ཡ་དེ་བྱས། ནས་དང་པོ་ག་རེ། ཚིག་གྲུབ་བཟོ་ཡ་དེ་བྱས། ཨ་ནི་གཉིས་པ་དེ། འགྲིག་རྟགས་དང་ནོར་རྟགས་རྒྱབ་ཡ་དེ་རེད། འགྲིག་རྟགས་དང་ནོར་རྟགས་རྒྱབ་ཡ་དེ་ཁ་སང་ཁྱོད་ཚོ་ག་རེ་སྒྲུང་དེ་ཡག་པོ་ཀློག་བྱས། འདི་ག་རེ་ལུག་རྫི་དཔོན་པོས་ལུག་བཀག་པ་རེད། འགྲིག་རྟགས་རེད་ནོར་རྟགས་རེད། འོ་དེ་ཁྱོད་ཚོ་ག་རེ་འགྲིག་རྟགས་ནོར་རྟགས་བྱས། ཨ་ནི་གཉིས་བྱས། ཨ་ནི་གསུམ་པ་དེ་ག་རེ། ཚིག་དུམ་རྣམས་བེད་སྤྱད་དེ་བརྗོད་པ་རེ་བཟོ་དགོས། བྱས་ཙང་ཚིག་དུམ་བ་ལ་ཚིག་དུམ་དུམ་དུམ་དེ་ར། ཚིག་དུམ་ཟེར་ན་ག་རེ། ཚིག་དུམ་བུ་དུམ་བུ་ལབ་དགོས་ར། ཚིག་དུམ་བུ་དུམ་བུ་ལ་ག་རེ་ང་ཚོ་ཨིན་ཇི་ལ་ཕ་རེ་སི་ལབ་ཡ། ཕ་རེ་སི་ཕ་རེ་སི་ལབ་ཡ། ཕ་རེ་སི་ནི་ག་རེ། ཚིག་དུམ་དུམ། ཝར་ཌི་ནས་ཁོ་རང་ག་རེ་ཝར་ཌི་ཁ་ཤས་དུམ་བཟོས་དུས་ནི་ག་རེ་ད་ག་ར་ཕ་རེ་སི་ཆགས་རེད་ར། ཚིག་དུམ་ཚིག་དུམ་བུ་དུམ་བུ་ལབ་དགོས་ར། ཚིག་ཁོ་རང་ག་རེ། ཁོ་ཚོ་དུམ་བུ་དུམ་བུ་བཅད་ནས་བཅད་ནས་ཁོ་རང་བསྟན་གྱི་འདུག་ལ་ག་རེ་ཚིག་དུམ། ཚིག་དུམ་དེ་ཚོ་བེད་སྤྱད་དེ། བྱས་ཙང་བེད་སྤྱད་བྱས་ནས་ལབ་དགོས་ར། སོ་སོས་ང་ཚོ་བེད་སྤྱད་དེ། བེད་སྤྱད་དེ་ཟེར་ན་ག་རེ་ཁོ་རང་བེད་སྤྱད་དེ་ཟེར་ན་ད་འདི་ག་ཟེར་སྤྱད་པ་ཟེར་ན་ག་རེ་དུས་དེ་བ་བ་ཅི་དུང་ད། ལོངས་སྤྱོད་ནས་ཨ་ནི་བེད་སྤྱད་བྱས་ནས་ལབ་དགོས་ར། བརྗོད་པ་རེ་བཟོ་དགོས་ཟེར་ཚིག་གྲུབ་རེ་བཟོ་དགོས་རེད། ད་ཚིག་དུམ། བརྗོད་པ་རེ་བཟོ་དགོས་ན་ག་རེ་ཚིག་གྲུབ་རེ་བཟོ་དགོས་རེད། བྱས་ཙང་དེ་ན་ད་འདི་བ་ལ་ཚིག་ག་རེ་བསྟན་ཤག་ཁོ་པ་གཅིག་པུ། ཁོ་པ་གཅིག་པུ་འདི་སྒང་ལ་བ་ཚིག་ཚང་མ་ག་རེ་སྒང་ལ་སྒྲུང་ལ་འགྲོ་ཚར་རྐྱང་རྐྱང་ད་ཁྱོད་ཚོ་སྒྲུང་དེ་ཡག་པོ་ཀློག་ཨ་ནི་བྱས་ཙང་གསུམ་པ་དེ་ག་རེ། གསུམ་པ་དེ་ཨ་ནི་ང་རང་ཚིག་དུམ་བུ་དེ་ཚོ་ལ་བེད་སྤྱད་ན་ནི་བརྗོད་པ་སེན་ཊེན་སི་རེ་བཟོ་དགོས་རེད། ཚིག་གྲུབ་ཡ། ཚིག་གྲུབ་བམ་བརྗོད་པ་བཟོ་དགོས་རེད། ཁོ་པ་གཅིག་པུ། ཁོ་པ་གཅིག་པུ་ལ་དེ་ག་ལ་རེད། ཁོ་གཅིག་པུ་ཁོ་ཁོ་ན། ཁོ་པ་གཅིག་པུ་ཟེར་ནས་ཁོ་གཅིག་པུ་ལབ་དགོས་རེད། ཨ་ནི་ཁོ་ན་ཡང་ལབ་དགོས་རེད། ཉིད། ཨ་ནི་དེ་ཁོ་ན་ཉིད་དེ་ལབ་ཡ། འོ་བྱས་ཙང་ཁོ་ན་གཅིག་པུ་གཅིག་རྐྱང་། ཨ་ནི་སོ་སོ་ང་ཚོ་ག་རེ་གཅིག་པུ་གཅིག་རྐྱང་། ང་ཚོ་ཧིན་དི་ནས་ད་ན་ལ་ལབ་ཡ། ཨེ་ལོན་ལབ་ཡ། ཨོན་ལི། འོ་དེ་ཙམ་ཁོ་པ་གཅིག་པུ་བྱས། ཨ་ནི་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་ཚུར་རྒྱུག་ཁ་སང་སྒྲུང་ལ་འགྲོ་ཚར་ཙང་། ག་རེ་སུས་ཕར་རྒྱུག་ཚུར་རྒྱུག་བྱས་ཙང་། ཁ་སང་ང་ཚོ་སྤྱང་ཀི་ལ་བསྡད་མཁན་ད་ཁོ་རང་ལུག་རྫི་བྱོས་ར། ལུག་རྒྱུག་ག་རེ་ལུག་རྫི་དེ་ཁོ་རང་ཡར་ཡར་རྒྱུག་ཕར་ཕར་རྒྱུག་ཚུར་ཚུར་རྒྱུག་ཟེར་བྱས་ཙང་ཕར་རྒྱུག་ཚུར་རྒྱུག་བྱས་ཙང་དེ་སེན་ཊེན་སི་དེ་ག་རེ། ཕར་རྒྱུག་ཚུར་རྒྱུག་བྱས་ཏེ་ཨ་ནི་ཁོ་རང་སློབ་གྲྭ་ལ་སླེབས་སོང་། བྱས་ཙང་ག་རེ་སེན་ཊེན་སི་ཁོ་རང་བཟོས་ལ་ཁོ་རང་ལས་སླ་པོ་དང་ཕར་རྒྱུག་ཚུར་རྒྱུག་བྱས། ཨ་ནི་བཀག་གང་ཐུབ་བྱས། བྱས་ཙང་བཀག་གང་ཐུབ་བྱས་ཟེར་ན་ག་རེ། བཀག་པ་དེ་ང་ཚོ་འགོག་གི་ག་རེ་འདས་པ་དུས་འདས་པ་ག་ད་ང་དུས་གསུམ་བྲིས་ཡིན་པ། ད་ལྟ་བ་ལ་འོ་ག་ན་རོ་འོ་ག་འགོག་མ་འོངས་པ་ལ་ག་རེ་ད་འ་ག་དག་འདས་པ་ལ་འ་བཀག་བཀག་བྱས་ཙང་བཀག་བཀག་གང་ཐུབ་བྱས་པ་ཟེར་ན་ག་རེ་བཀག་སུས་བཀག་གང་ཐུབ་བྱས་སོང་། ཁོ་རང་ད་ལུག་རྫི་དཔོན་པོས་ཡ། ལུག་རྫི་དཔོན་པོས་ཨ་ནི་སྤྱང་ཀི་དེ། ཨ་ནི་ཁོ་རང་ལུག་འགྲམ་ལ་ཡོང་མ་བཅུག་བྱས། ཨ་ནི་བཀག་གང་ཐུབ་བྱས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་དེ་བྱས་སོང་། འོ་བྱས་ཙང་ག་རེ་བཀག་གང་ཐུབ་བྱས། བྱས་ཙང་ག་རེ་ཨ་ནི་སེན་ཊེན་སི་བཟོ་དུས། ཕྱི་ལོགས་ལ་ག་རེ་གྲྭ་པ་གཉིས་འཛིང་བསྡད་ཤག་ཨ་ནི་ངས་བཀག་གང་ཐུབ་བྱས་ཀྱང་ཨ་ནི་བཀག་ཐུབ་མ་སོང་། འོ་བྱས་ཙང་འོ་འདི་ནི་ག་རེ། བྱས་ཙང་བཀག་གང་ཐུབ་མ་སོང་ཟེར་འོ་འདི་ནི་བྱས་རེད། བཀག་གང་ཐུབ་བྱས། ཨ་ནི་ཤོར་གང་ཐུབ་བྱས། ཤོར་གང་ཐུབ་བྱས། སུ་ཤོར་གང་ཐུབ་བྱས་སོང་། བཀག་གང་ཐུབ་བྱེད་མཁན་དེ་སུ་རེད། ལུག་རྫི་དཔོན་པོ་ར། ཤོར་གང་ཐུབ་བྱེད་མཁན་དེ་སུ་རེད། ཨོ་ང་ཚོ་འདི་ཆགས་དེར་ད་ག་རེ་སྤྱང་ཀི། སྤྱང་ཀི་དེ་ཁོ་ག་ཚོད་བཀག་པ་ནས་ཁོ་ནང་ལོགས་ཅིག་ག་རེ་ལུག་འགྲམ་ལུག་གི་ག་རེ་འགྲམ་ལ་ཤོར་གང་ཐུབ་བྱས། ཁོ་ཐར་རག་ཐུབ་བྱས་ག་རེ། ཁོ་ཚོ་ཨུ་ཚུགས་ཞུ་རྒྱ་སླེབས་སོང་། འོ་དེ་ལ་ཤོར་གང་ཐུབ་བྱས། ཆོས་ལ་དད་པ། ཆོས་ལ་དད་པ་ཟེར་ན་ག་རེ། ང་ཚོ་ད་ཆོས་ལ་དད་པ་ཡོད་མཁན་དེ་ད་ནི་སུ་ཆགས་སོང་དེ་འདི་སྐབས་སུ། ཁོ་རང་སྤྱང་ཀི། སྤྱང་ཀི་དེ་ག་རེ། ཆོས་ལ་དད་པ་ཡོད་མ་རེད། དེ་ནི་ཁོ་རང་བླ་མས་བཀག་ནས་ཁོ་རང་ཆོས་བཤད་ག་བྱེད་ར། འོ་དེ་ལ་ཆོས་ལ་དད་པ། དཔེར་ན་ང་ཚོ་ང་ག་རེ་ཆོས་ལ་དད་པ་ཡོད་ནས་གྲྭ་པ་བྱས་པ་ཡིན། འོ་དཔེ་ཆ་འབྲི་དུས་དེ་འདྲ་ར། ད་ད་དེ་ཟེར་ན་ང་ཚོ་དད་པ། དད་པ་དང་འདུན་པ་དང་དེ་ཚང་མ་གཅིག་པ་ར། འོ་དེ་ཅིག་འདུན་ལ་འདུན་འདུན་པ། ཨ་ནི་མོས་པ། ཨ་ནི་ག་རེ། ཨ་ནི་སོ་སོ་ང་ཚོ་མོས་པ། སྨོན་ལམ་ལས་ན་དེ་ཚང་མ་དོན་དག་གཅིག་པ་རེད། ཆོས་ལ་དད་པ། བྱས་ཙང་མཚམས་ལས་ཧར་གྱིས་བཞེངས། བྱས་ཙང་དེ་ཚང་མ་ག་རེ་སྒྲུབ་ནས་ལས་རྒྱུ་དེ་གཉེར་དོ། མཚམས་ལས་ཧར་གྱིས་བཞེངས་ཟེར་ན་ག་རེ། མཚམས་པ་ཅིག་ཡོད་ར། ང་ཚོ་མཚམས་པ་དེ། མཚམས་པ་དེ་བྱས་ཙང་ཁོ་སྒོམ་རྒྱབ་བསྡད་ར། སྒོམ་རྒྱབ་བསྡད་དེ་ར། མཚམས་པ་དེ་སྒོམ་རྒྱབ་བསྡད་དེ་དུས་ཨ་ཁོའི་འགྲམ་ལ་བྱས་ཙང་སྤྱང་ཀི་དེ་སླེབས་པ་ར། སྤྱང་ཀི་སླེབས་དུས་ཙམ་མཚམས་པ་དེ་མཚམས་ལས་ལབ་ར། མཚམས་པ་དེ་མཚམས་ལས་ཧར་གྱིས་བཞེངས་ཟེར་ཐོབ་རྒྱག་ཁུག་ཡ་ཡར་ལངས་སླེབས་པ་རེད། བྱས་ཙང་མཚམས་ལས་ཧར་གྱིས་བཞེངས་ཟེར་ན་ཧར་ཟེར་ན་ཁ་སང་ག་ལ་ ཐོལ་རྒྱག་ཧོབ་རྒྱག་ཨ་ནི་གློ་བུར་དུ། ག་རེ་ཨིན་ཇི་ལ་ང་ཚོ་ས་ཌེན་ལི་ལབ་ཡ། འོ་ཅི་དང་། ཡར་བཞེངས་པ། བཞེངས་པ་ཟེར་ན་ཡར་ལངས་པ། ཡར་ལངས་སླེབས་རེད། མཚམས་པ་དེ་མཚམས་ལ་ཁོ་རང་ག་རེ་ཐོལ་རྒྱག་གི་ཡར་ལངས་སླེབས་རེད། བྱས་ཙང་དོན་དག་དེ་ཧ་གོ་ན་ག་རེ་ཚིག་གྲུབ་བཟོ་ཡ་དང་དེ་ཚོ་ལས་སླ་པོ་ར། ཨ་ནི་སྒྱུ་འཕྲུལ་ཀུན་གྱི་ཆོས་བཤད། སྒྱུ་འཕྲུལ་ཀུན་གྱི་ཆོས་བཤད་མཁན་དེ་སུ་རེད། ཁོ་རང་རིན་པོ་ཆེ་རང་མཚམས་པ་དེ་ཆགས་བསྡད་ར། ཆོས་བཤད་ས་དེ་སུ་རེད། བྱམས་ཀྱིས། བྱས་ཙང་ལས་སྒྱུ་འཕྲུལ་ཀུན་གྱི་ཨ་ནི་ཁོ་རང་ཆོས་བཤད་པ་རེད། བྱས་ཙང་བཤད་ཟེར་དུས་འདས་པ་བྱེད་དང་ད་ཆོས་བཤད་པ་རེད། ད་ཆོས་ཉན་ཁུལ་བྱས། ད་ཆོས་ཉན་ཁུལ་བྱེད་མཁན་དེ་སུ་རེད། ལས་སྒྱུ་འཕྲུལ་ཀུན་ཆོས་བཤད་མཁན་དེ། བླ་མའམ་རིན་པོ་ཆེ་མཚམས་པ་དེ་ཆགས་བསྡད་ར། ད་ཆོས་ཉན་ཁུལ་བྱས་ཟེར་ན་ག་རེ། ད་ཁོ་རང་ང་ཚོ་ཆོས་དེ་ཨ་ནི་ཉན་གི་ཅིག་ཉན་ཁུལ་བྱས་ཟེར་ན་ད་འདི་ག་ང་ཚོ་འདི་ལ་འོ་ད། ཅིག་ཉན་ཡ་འདོད་པ་མེད་ན་ཡང་དཔེར་ན་སློབ་ཕྲུག་དེ་ཚོ་ག་རེ། འཛིན་གྲྭ་ནང་སླེབས་ན་ཡང་ཁ་ཤས་ཅིག་ཉན་ཡ་འདོད་པ་རེ་ཅི་ཡོད་མ་རེད་ད། དཔེ་སྐད་ཆ་བཤད་འདོད་པ་དང་འཁྲབ་ཡ་འདོད་པ་དང་མོ་བལ་རྩེད་མོ་རྩེ་འདོད་པ་དེ་འདྲ་ཡོད་ད། ཡིན་ནའི་ག་རེ། ཨ་ནི་སློབ་དགེ་རྒན་གྱིས་ཅིག་ཁོ་རང་བཙིར་ཡོང་དུས་ཅིག་མ་འདྲིས་ཡོང་དུས། ཨ་ནི་ཁོས་ཅིག་མ་འདྲིས་རང་འདྲིས་མ་ཉན་རང་ཉན་དུ་ཆགས་བསྡད་ར། ཨ་ནི་ཁོས་ཅིག་ག་རེ། སློབ་སྦྱོང་ཅིག་བྱེད་མཁན་ཅིག་ག་རེ་བྱེད་ཁུལ་བྱས་ན་ཡང་ཁོ་རང་སློབ་སྦྱོང་ཁོ་རང་བྱེད་མ་ཤེས་པ། ཨ་ནི་ག་རེ། དགེ་རྒན་གྱིས་ཅིག་བཀའ་དང་དེ་ཚོ་ག་རེ་ཉན་ཁུལ་བྱས་ན་ཡང་ཨ་ནི་ཉན་མ་ཐུབ་པ། འོ་འདི་ལ་བ་ཉན་ཁུལ། ཆོས་ཉན་ཁུལ་བྱས། ཆོས་ཉན་ཁུལ་སོ་སོ་ཉན་ཡ་འདོད་པ་མེད་ན་ཡང་ག་རེ། ཨ་ནི་ཁོ་རང་ཉན་ཁོ་རང་ཉན་བཅུག་པ། འོ་དེ། ཆོས་ཉན་ཁུལ་བྱས་ཟེར་ན་ག་རེ། གོང་ས་མཆོག་གི་བཀའ་སློབ་ཉན་ཁུལ་བྱས་ན་ཡང་ག་རེ། ཨ་ནི་ངའི་ཅིག་ཀླད་པ་ནང་འཛུལ་གི་མི་འདུག་ལབ་ཡ། ཨ་ནི་བ་རེ་དགེ་རྒན་གྱིས་ག་རེ། འཛིན་གྲྭ་ནང་བསླབ་པ་ག་རང་སློབ་སྦྱོང་ཁོ་རང་ག་རེ་སློབ་ཁྲིད་བྱས་ཀྱང་། ཨ་ནི་ངའི་ག་རེ་ཉན་ཁུལ་བྱས་པ་ཡིན་ན་ཡང་ག་རེ། ཨ་ནི་ངའི་ཀླད་པ་ནང་རྩ་བ་ནས་འཛུལ་གི་མི་འདུག་འོ་དེ་རེད། ཆོས་ཉན་ཁུལ་བྱས། ཛ་རི་ཕ་རོལ་ལ་བསྡད། བྱས་ཙང་ལུག་རྫི་དཔོན་པོས་ག་རེ། ལུག་ཚང་མ་ཕོ་ལ་ཛ་རི་ཕ་རོལ་ལ་བསྡད་འགྲོ་གི་རེད། དུས་ཚོད་ག་རེ། སྤྱང་ཀི་བླ་མ་ལ་མཚམས་པ་ལ་ཁྱོད་ཆོས་དེ་མགྱོགས་གསུང་རོགས་གྱིས་ཟེར་དེ་འདྲ་ཞིག་ལབ་སོང་། འོ་ཛ་རི་ཕ་རོལ་ལ་བསྡད་འགྲོ་གི་རེད་ཟེར། ཛ་རི། ཅི་སྟེ་ཛ་རི་སྤང་རི། ཨ་ནི་བྲག་རི། ཁོ་རང་ང་ཚོ་རི་ལ་མང་པོ་ཡོད། རི་ཛ་རི་ཟེར་ནས་དཔེ་ང་ཚོ་ཅིག་རི་སྒང་ལ་ཁོ་རང་ད་ག་རེ་ཏོ་སྤང་དང་འདི་ནི་སྐྱེ་ཉོ་ཡོད་ཀྱི་ཡོད་ཛ་རི། འོ་དེ་ཚོ་ག་རེ་ཛ་རི་ལབ་ར། ཛ་རི་ཕ་རོལ་ལ་བསྡད་འགྲོ་གི་རེད། ཁ་ལ་བསྡད་པ་དེ་ག་ལ། ང་ཚོ་གཅིག་གི་གཅིག་བསྡད་ནས་ཨ་ནི་ཅེས་ཅེས་སིང་ཨིན་ཇི་ལ་ང་ཚོ་ཅེས་སིང་ལབ་ཡ། ཅེས་སིང་པར་སུ་ལབ་ཡ། གཅིག་གི་གུ་གཅིག་གི་ག་རེ་རྗེས་འདེད། དཔེར་ན་ངའི་འདི་མ་ག་རེ་འཛིན་གྲྭ་གྲོལ་བ་དང་། འཛིན་གྲྭ་ཁོ་རང་གྲོལ་བ་དང་། ཨ་ནི་ང་ཚོ་ག་རེ་ངའི་བློ་བཟང་གི་རྐུབ་ལ་ཨ་ནི་བསྡད་ནས་རྗེས་འདེད་བྱས་ནས་ཡར་འགྲོ་བ་ཡིན། བྱས་ཙང་བསྡད་ནས་འགྲོ་བ་ཅེས་སིང་འགྲོ་བ་ཡིན་ལབ་ར། བྱས་ཙང་མཁའ་ལ་ཡོད་པའི་གྲོགས། བྱས་ཙང་མཁའ་ལ་ཡོད་པའི་གྲོགས་ཟེར་ནས། དེ་རིང་ང་ཚོ་མཁའ་ལ་ཡོད་པའི་གྲོགས་ཟེར་ནས། ང་ཚོ་མཁའ་ལ་མཁའི་འགྲམ་ལ་ཡོད་པའི་ཨ་ནི་ཐོལ་རྒྱག་ཧོབ་རྒྱག་ང་ཚོ་ར་ཡ་དཔེ་དེ་ཅིག་ཤ་ཡིན་ན་རེད། ཨ་ནི་ང་ཚོ་སྐད་དུ་ན་མངར་མོ་ཡིན་ན་ག་རེ་ཡིན་ན་རེད། ཨ་ནི་ཐོལ་རྒྱག་ཧོབ་རྒྱག་ང་ཚོ་མཁའ་འགྲམ་ལ་འདུག་གནས་དེ་ཁོ་རང་རང་བཞིན་གྱིས་ཅིག་ཐོལ་རྒྱག་ཧོབ་རྒྱག་དེ་སླེབས་ཡ་དེ་ནས་ཡོད་ར། ཅ་ལག་ན་ད་འདི་སྐབས་སུ་གྲོགས་ལ་དངོས་པོ་ཅ་ལག་མི་འདུག་ཅ་ལག་ཅིག་ལ་གོ་ར། མཁའ་ལ་ཡོད་པའི་གྲོགས། ལུག་ཁྱུའི་ཕྱོགས་ལ་རྒྱུགས། བྱས་ཙང་ལུག་ཁྱུའི་ཕྱོགས་ལ་རྒྱུགས། ལུག་ཁྱུའི་ཕྱོགས་ལ་རྒྱུགས་འདི་སུ་རེད། སྤྱང་ཀི། བྱས་ཙང་སྤྱང་ཀི་ག་རེ་ཤ་ལ་རྔམ་ནས་ལུག་ཁྱུའི་ཕྱོགས་ལ་རྒྱུགས་པ་རེད། འོ་བྱས་ཙང་འདི་ག་རེ་ཁྱོད་ཚོ་བརྗོད་པ་བཟོ་ཡ་བྱས་གསུམ་བྱས། གསུམ་འདི་ག་ལ་བཞི་པ། བཞི་པའམ་འདི་ཐ་མ་ཆགས་ཏེ་འདི་ག་རེ། ད་འདི་སློབ་གྲྭ་དང་འབྲེལ་བ་ཡོད་མ་རེད་ད། འདི་རྒྱབ་ལ་པར་ཅིག་འདུག་ཨ། པར་འདི་དེ་དང་པོ་དང་གཉིས་པ། ད་པར་འདི་ལ་ཁྱོད་ཚོ་ག་རེ་ག་རེ་འདུག་དེ་དང་པོ་འདི་ལ་ག་རེ་བྱེད་ཀྱི་འདུག་བྱ་དེ་དེ་གིས། ཁོས་འབུ་ཟ་ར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 ་བྱེད་ད། ཨ་ནི་འབུ་འདི་དུ་ཕུད་བྱས་ཨ་ནི་ཀྲག་ཀྲག་དང་དུ་ག་བ་ཟ་ཁོ་ལས། པར་གཉིས་དང་དོ་དོ་ན་འདི་གཉིས་ཡག་པོ་ལྟ་བྱས་ཨ་ནི་འདི་མ་ལོ་ཡག་པོ་ཀློག་ཡ་རེད་ད། བཞི་པ། རྒྱབ་ཀྱི་རི་མོར་བལྟས་ནས་གཤམ་གྱི་བརྗོད་པ་དག་གི་གོ་རིམ་སྒྲིག་དགོས། བྱས་ཙང་རྒྱབ་ལ་རི་མོ་གཉིས་འདུག་རི་མོ་གཉིས་ལ་ཡག་པོ་ཅིག་བལྟས། ཁ་སང་བལྟས་བྱས་ཙང་འོང་། འོ་ལ་དུ་ལྟ་ས་བལྟས་ཟེར་ན་ག་རེ་དུས་འདས་པ། དུས་འདས་པ་ཆགས་སོང་། ད་ལྟ་ལ་ག་རེ་ལ་དེ་དེ་ལྟ། མ་འོངས་པ་ལ་བོ་ལ་ལྟ། བྱས་ཙང་ལྟ་ལྟ་བལྟས་བྱས་ཙང་བལྟས་ཟེར་ག་རེ་ལྟ་ཚར་ནས་ལབ་ར། ལྟ་ཚར་ནས་བལྟས་ཚར་ནས་ནི་གཤམ་གྱི་བརྗོད་པ་དག་གི་གོ་རིམ་སྒྲིག་དགོས། ནི་བ་ལ་བརྗོད་པ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། བརྗོད་པ་ལྔ་འདུག་བརྗོད་པ་ལྔ་དེ་ཚོ་གོ་རིམ་བར་སྒྲིག་དགོས་རེད། ད་འདི་མ་ཁོས་གོ་རིམ་ཚང་མ་དཀྲུགས་བྱས་ད། བྱས་ཙང་གོ་རིམ་འདི་ག་རེ། འོ་ཁྱོད་ཚོ་སྒྲིག་དགོས་ད། ཁྱོད་ཚོ་ག་རེ་རྒྱབ་ལ་པར་ལ་ལྟ་གིན་ལྟ་གིན། གོ་རིམ་སྒྲིག་ར། གོ་རིམ་སྒྲིག་བྱས་ནི་རྗེས་ལ་ད་སློབ་ཚན་གཉིས་འགྲོ་ཚར་སོང་། སློབ་ཚན་གཉིས་འགྲོ་ཚར་ནི་རྗེས་ཅེག་བྱས་དང་འདི་ནི་དེབ་དེ་ཡིན་ན་ག་རེ། ཁྱོད་ཚོ་གཟའ་ཉི་མ་ཉི་མ་སློབ་གྲྭ་སྐྱེལ་བ་ཡོང་རྒྱུ་རེད་ད། བྱས་ཙང་གཤམ་གྱི་བརྗོད་པ་དག་གི་གོ་རིམ་སྒྲིག་དགོས། བྱས་ཙང་གོ་རིམ་སྒྲིག་དགོས། གོ་རིམ་སྒྲིག་དགོས་རེད། གོ་རིམ་སྒྲིག་དགོས་རེད་ཟེར་ན་སྒྲིག་དེ་ག་རེ། དུས་ད་ལྟ་བ་རེད་ད། ས་ག་ད་ག་རེ་སྒྲིག་སྒྲིག་ག་སྒྲིག་ད་ག་རང་བྱས་ཙང་ག་རེ། མ་འོངས་པ་ལ་ག་རེ་བོ་ས་ག་ད་ག་རེ་སྒྲིག་སྒྲིག་ག་སྒྲིག་ག་རེ། ཨ་ནི་འདས་པ་ལ། ས་ག་ད་ག་རེ་སྒྲིག་སྒྲིག་ག་ས་སྒྲིག་འོ་མདོར་བསྡུ་ན་ག་རེ་ནང་ལ་བཞི། དེ་ག་རེ་དུས་གསུམ་འདི། ངས་འདི་མ་སྒྲིག་བཞག་མ་འོངས་པ་ལ་ག་རེ་སྒྲིག་པ། དེ་ང་ཚོ་ག་རེ། ང་ཚོས་ཅིག་གཙོ་བོ་བྱས་ནས་སྒྲིག་ཡ་བྱོས་ར། སྒྲིག་ལམ། ངས་སྡེར་ཁ་ལོ་གསར་ལ་སྡེར་ཁ་སྒྲིག་གི་ཡོད། ཨ་ནི་ངས་དེ་རིང་ག་རེ་ང་རང་གི་མགྲོན་པོ་དེ་ཚོ་ལ་ཁ་ལག་རྒྱས་པ་ཞིག་བཏང་ནས་ཨ་ནི་ཁ་ལག་ག་རེ་མང་པོ་སྒྲིག་གི་ཡིན། ཨ་ནི་ཅོག་ཙེ་དེ་ཚོ་ཕར་ཡག་པོ་ཞིག་སྒྲིག་ཤོག་དེ་ལ་ཡ། འོ་དེ་སྒྲིག་པ་དེ་རེད། བྱེད་འབྲེལ་ལས་ཚིག་གི་འདི་ར་བྱ་བྱེད་ཐ་དད་པ། བྱས་ཙང་ག་རེ། སྒྲིག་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 ཆགས་དེ་ར། འོང་པ་ལ་ག་རེ། ངས་སྒྲིག་རྒྱུ་ཡིན། ཅོག་ཙེ་དེ་འདྲ་ག་རེ་གཞི་ནས་སྒྲིག་རྒྱུ་ཡིན། ད་ནི་ག་རེ། ཅོག་ཙེ་དང་དེ་ནས་འཛིན་གྲྭ་ནང་ལ་སྒྲིག་བཞིན་ཡོད། ཅོག་ཙེ་དང་དེ་ནས་ཁ་སང་ནས་ཁོ་རང་སྒྲིག་ཚར་ཡིན། ལགས་ཡ། ཨ་ནི་ཁྱོད་སྒྲིག་ཤིག་ཨ་ནི་ག་རེ། ཅོག་ཙེ་སྒང་ལ་ཅིག་ཁ་ལག་དང་ཨ་ནི་འདི་ནས་གློག་རྡོ་ག་རེ་ནས་ཡག་པོ་སྒྲིག་ཤོག་སྒྲིག་ཤིག་ཁོ་རང་ཡག་པོ་སྒྲིག་ཤོག་སྒྲིག་ཤིག་སྒྲིག་ཤིག་ལགས་ཡ། རྒན་གྱིས་བཀའ་བཏང་ཡིན་ད། འོ་དེ་རེད། ད་དུས་ག་རེ། དུས་གསུམ་གྱི་ཁོ་རང་ག་རེ་འགྲོ་སྟངས་དེ། ད་འདི་མ་ག་རེ། ཇི་ལྟར་ནི་ཁྱོད་ཚོ་དེ་ཀློག་ན་ཧ་མ་གོ་དེ་ནི་གལ་ཡོད་མ་རེད། ང་འདི་མ་ག་རེ་ཁོ་རང་དོན་ཚན་ཅིག་ཀློག་ཤོག་རྒྱ་ལ་པར་དེ་ལྟ་ནས་ག་རེ། ད་དང་པོ་ག་རེ་བསྟན་ཤག་བུང་བ་ཆུང་ཆུང་དེ་འདྲུད་འཐེན་འཁོར་ལོའི་མདུན་དུ་འཕུར་ཏེ། ཁོས་གཅེན་པོ་ལྕགས་གླང་ལ། ཁྱོད་ཉིན་ལྟར་ཞོགས་པ་ནས་དགོང་དྲོའི་བར་ལས་ཀ་ཁོ་ན་བྱེད་ཀྱི་འདུག་པས་དཀའ་ལས་ཁག་གི་མི་འདུག་གམ་ཞེས་བཤད། བྱས་ཙང་བུང་བ་ཆུང་ཆུང་། ད་བུང་བ་ཟེར་ན་ག་རེ། བུང་བ་ཟེར་ན་ང་ཚོ་སྦྲང་མ་སྦྲང་རྩི་ལབ་ཡ། ག་རེ་ང་ཚོ་ཨིན་ཇི་ལ་ཧ་ནི་ལབ་ཡ། ཧ་ནི། ཧ་ནི་བི་བི། ད་དེ་ང་ཚོ་བུང་བ་ལབ་ནི་བི་ཟེར་ལབ་ར་བི། དེ་ལ་ཧ་ནི་བི་ལབ་ཡ། འོ་བྱས་ཙང་བུང་བ་ཆུང་ཆུང་དེ། ཨ་ནི་འདྲུད་འཐེན་འཁོར་ལོའི་མདུན་དུ་འཕུར་ཏེ། འོ་དེ་ཁྱོད་རྒྱབ་ལ་པར་ལྟ་ན་ཧ་གོ་རེད། འདྲུད་འཐེན་འཁོར་ལོ་ལབ་དེ་ག་རེ། ད་ནི་ང་ཚོ་འདྲུད་འཐེན་འཁོར་ལོ་དང་ཊེག་ཊར་ལབ་ད་ཊེག་ཊར། ད་འདི་རྒྱབ་ལ་ཊེག་ཊར་བྱེད་དོ། འོ་འདྲུད་འཐེན་འཁོར་ལོ་མདུན་དུ་འཕུར་ཏེ། བྱས་ཙང་འདྲུད་འཐེན་པ་ཡར་འདྲུད་པ་ཡར་འཐེན་པ་ཟེར་ན་ག་རེ། ཡར་འདྲུད་པ་དང་འཐེན་པ་གཉིས་ད་གཅིག་པ་རེད། འཐེན་ཟེར་ན་ཇི་ལྟར་ག་རེ། པུལ། པུལ་ལབ་ཡ། པུལ་ཟེར་ན་ཕར་བུ་གཅིག་རྒྱབ་ལབ་ར། པུལ་ཟེར་ན་ཡར་འཐེན་པ། བྱས་ཙང་འདྲུད་པ་ཟེར་ན་གཅིག་ཟེར་ང་ཚོ་ཅ་ལག་དང་ཕར། དཔེར་ན་ང་ཚོ་གཅིག་ཕ་མ་དང་དེ་ཚོ་ག་རེ་སྤུ་གུ་དེ་ཚོ་ཡག་པོ་མ་ཉན་ནས་སྤུ་གུ་དེ་འདྲུད་ནས་ཁོ་རང་ཕར་འཁྱེར་འགྲོ་གི་ད། འོ་དེ་ཚིག་དེ་འདིར་ད། འོ་ད་རེས་འདྲ་བའི་འདྲུད་དང་འདྲུད། འདྲུད་པ་དང་འཐེན་པ་ད་འདི་སྐབས་སུ་གཉིས་ཀ་མཉམ་དུ་སྦྱར་གི་ད། འདྲུད་པ་ཟེར་ན་ག་རེ། འཐེན་པ་ཟེར་ན་གཅིག་པ་རེད། ཨ་ནི་ཨིན་ཇི་ལ་ག་ལབ་རེད་ང་ཚོ། ཨིན་ཇི་ལ་ང་ཚོ་ཌེག་ཌེ་གིང་ལབ་ཡ། འོ་འདྲུད་པ། བྱས་ཙང་འདྲུད་པ་འཐེན་པ་འདི་ག་ཚང་མ་ག་རེ་དོན་གཅིག་པ་ར། འདྲུད་པ་འཐེན་པ། ད་འདི་ག་ཚོ་འདྲུད་འཐེན་འཁོར་ལོ་ཟེར་ན་ག་རེ། མདོར་བསྡུ་ན་ཁོ་འཁོར་ལོ་ཆེན་པོ་ཞེ་པོ་ཅིག་རེད་ཊེག་ཊར་ལ། ཁོ་རང་འདྲུད་དང་ཁོ་རང་འཐེན་ཁྱེར་འགྲོ་གི་ར། འོ་འདི་ལབ་པ་ད། འདྲུད་འཐེན་འཁོར་ལོ་ཊེག་ཊར་གི་མིང་བྱས། མདུན་དུ་འཕུར་ཏེ། མདུན་དུ་འཕུར་ཏེ་ལབ་ཙང་ག་རེ་ཁོ་རང་གི་མདུན་ལ་ཨ་ནི་ཁོ་རང་ག་རེ་ཁོ་རང་གི་མདུན་དུ་ཁོ་རང་མདུན། འོ་དེ་ནི་འཕུར་ཏེ་བྱས་ཙང་ཁོས་ག་ལབ་རེད། ཨ་ནི་གཅེན་པོ་ལྕགས་གླང་ལ། གཅེན་པོ་ལྕགས་གླང་། བྱས་ཙང་ལྕགས་ཀྱི་གླང་མགོ་ལ་ཁོ་རང་ཁོ་ལ་ལྕགས་ཀྱི་གླང་མགོ་ལ། ཨ་ནི་ཁྱོད་ཉིན་ལྟར་ཞོགས་པ་ག་རེ་དགོང་དྲོ་བར་ཅིག་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཟེར་ནས་ཁྱོད་དཀའ་ལས་ཁག་གི་མི་འདུག་གས། འདི་ནི་བཤད་པ་རེད་བུང་བ་ཆུང་ཆུང་དེ་གིས། བྱ་ཕོས་བཤད་དོན་ང་དཀའ་ལས་ཁག་གི་མི་འདུག་གཅེན་པོ་ལྕགས་གླང་ནི་ང་ལས་དཀའ་ལས་ཆེ་བ་ཡོད་རེད། བྱས་ཙང་བྱ་ཕོ་དེ་གིས་ག་ལབ་རེད། ཨ་ནི་ང་ལས་ཅིག་དཀའ་ལས་ཅིག་ཁག་མི་འདུག་ཨ་ནི་གཅེན་པོ་ལྕགས་གླང་གཅེན་པོ་ཊེག་ཊར་ཁོ་ཨ་ནི་ང་ལས་དཀའ་ལས་ཆེ་བ་ཡོད་རེད། ཨ་ནི་གསུམ་པོ་དེ་ག་རེ། བུང་བ་ཆུང་ཆུང་གིས་གཅེན་པོ་བྱ་ཕོ་ལ་ཁྱོད་ཉིན་ལྟར་ཞོགས་པ་སྔ་པོ་ནས་ང་ཚོར་ལག་བརྡ་གཏོང་དགོས་པའི་སྐུ་ལས་མི་ཆེའམ། བྱས་ཙང་བུང་བ་ཆུང་ཆུང་གིས་ཟེར་ན་ག་རེ། དེ་རེད་ང་ཚོ། བུ་ག་རེ་སྦྲང་མ་ཆུང་ཆུང་འདི་ལབ་ར། སྦྲང་མ་ཆུང་ཆུང་འདི་གིས་ཨ་ནི་གཅེན་པོ་བྱ་ཕོ་ལ། ཨ་ནི་ཁྱོད་ག་རེ་རེད། ཨ་ནི་ཞོགས་པ་སྔ་པོ་ཁོ་རང་ཞིག་ལངས་འདུག་ཨ་ནི་ང་ཚོ་ལམ་ཁ་གཏོང་དགོས་པའི་ཁྱོད་རྟག་པར་འདི་ནས་བྱེད་དུས་ཁྱོད་དཀའ་ལས་ཁག་གི་མི་འདུག་གས། འོ་འོ་ཇི་ཙམ་འདི་ལ་དོ། ཨ་ནི་ལྕགས་གླང་གིས་ག་རེ་ལྕགས་གླང་ཊེག་ཊར་ག་ལབ་རེད། ང་དཀའ་ལས་ཁག་གི་མི་འདུག་ཞིང་པ་རྣམས་ཉིན་མཚན་མེད་པར་ཞིང་ལས་བྱེད་དགོས་པས་ཁོ་ཚོ་དཀའ་ལས་ཆེ་བ་མིན་ནམ། བྱས་ཙང་ང་ལ་དཀའ་ལས་ཁག་ག་ཡོད་རེད། ཞིང་པ་དེ་ཚོ་ནམ་ཉིན་མཚན་མེད་པར་ཞིང་ཁ་ལ་རྐྱང་རྐྱང་ལས་ཀ་བྱེད་བསྡད་ཀྱི་རེད། ང་ལ་དཀའ་ལས་ཁག་ཁོ་ཚོ་ཡོད་ཅིག་ཡོད་མ་རེད་པས། མཐའ་མ་དེ་ལ་ག་རེ་ཞོགས་པ། བུང་བ་ཆུང་ཆུང་ཚང་ནས་འཕུར་ཏེ་སྦྲང་རྩི་གསོག་པར་ག་རེ། གསོག་པར་འགྲོ་སྐབས་བྱ་ཕོ་ཞིག་གིས་ལམ་སྟེང་དུ་རྒུམ་བུ་སྒྲུག་བཞིན་ཡོད་པ་མཐོང་། བྱས་ཙང་ཞོགས་པ། ཨ་ནི་ཞོགས་པ་སྔ་མོ་ནས་ལངས་པ་ར་བུང་བ་ཆུང་ཆུང་ཚང་ནས་ལངས་ཏེ། དེ་ནས་ཁོ་རང་སྦྲང་ག་རེ་སྦྲང་མ་ཆུང་ཆུང་དེ་ཡ་སྦྲང་རྩི་ཆུང་ཆུང་དེ། ཨ་ནི་ཁོ་རང་ཚང་ནས་ཁོ་རང་ཡར་ལངས་ནས་ཚང་ནས་ཁོ་རང་ག་རེ་འཕུར་ནས་འགྲོ་བ་རེད། སྦྲང་རྩི་གསོག་པར་བྱེད་སྐབས་ཁོ་རང་སྦྲང་རྩི། དཔེར་ན་ང་ཚོ་སྦྲང་མ་གི་ག་རེ་སྦྲང་རྩི་ཟེར་ན་ཁོ་རང་པའི་ཚང་དེ་སྔ་མོ་ཞིག་ཡོད། འོ་དེ་ཁོ་རང་གསོག་པར་འགྲོ་ཡ་ཆེད་དུ་ཞོགས་སྔ་ནས་ཁོ་རང་འཕུར་འགྲོ་བ་རེད། བྱ་ཕོ་ཞིག་གིས་ལམ་སྟེང་དུ་རྒུམ་བུ་སྒྲུག་བཞིན། འོ་ཁོ་རང་བྱ་ཕོ་བྱས་པ། དེ་ནས་བྱ་ཕོའམ་ཨ་ནི་བྱ་ཚིག་དེ་ག་རེ། ཨ་ནི་ལམ་སྟེང་ལ་ཨ་ནི་ཁོ་རང་ལམ་ཁ་ལ་ཨ་ནི་ང་ཚོ་རྒུམ་བུ་ཟེར་ནི་ག་རེ། ང་ཚོ་འབུ་ཆུང་ཆུང་དེ་ནི་ཡ། འབུ་ཆུང་ཆུང་དེ་ཡར་ཕེབས་མར་ཕེབས་ཀྱིན་འདི་ཚོ་ཨ་ནི་སྒྲུག་བཞིན་ཡོད་པ་མཐོང་བ་རེད་ཟེར་འདི། བྱས་ཙང་དང་པོ་ལ་ལྟ་ན་ག་རེ་དང་པོ་འདི་རེད་དོ་ཞོགས་པ། དང་པོ་དེ་ཝ་ཝ་ལ་དང་དང་པོ་དེ་བྱས་ཨ་ནི་གཉིས་པ་གསུམ་པ་ཁྱོད་ཚོ་ག་རེ་གཅིག་བྱས། དེ་ཚོ་རེ་ནང་ལས་དེ་རིང་གི་ག་རེ་ནང་ལས་གཅིག་གཉིས་གསུམ་བཞི། ནང་ལས་བཞི་དོ། འོ་དེ་ནང་ལས་བཞི་དེ་ཁྱོད་ཚོ་བྱས་ཡ་བྱས། འོ་ནི་བྱས་ཙང་དེ་ངས་དེ་རིང་དེ་བྱས་ཏེ་ཁོ་སློབ་ཚན་གསུམ་པ་དེ་ཏོག་འགྲོ་འདུག་ན་བསམ། སློབ་ཚན་གསུམ་པ་དེ་འགྲོ་འདུག་མ་སོང་། ད་དེ་ངས་སང་ཉིན་འགྲོ། སློབ་ཚན་གསུམ་པ་བོད་ཀྱི་རྒྱལ་དར་གྱི་འགྲེལ་བཤད། འོ་ད་དེ་རིང་ཡང་དེ་ཙམ་བྱས།